ད་རེས་ཟླ་བ་དྲུག་པའི་གི་ཚེས་4། བདེན་བཞིའི་ཆོས་འཁོར་བསྐོར་བའི་དུས་ཆེན་འདི། རྩོད་ལྡན་ཚེ་ལོ་བརྒྱ་པའི་གི་གདུལ་བྱ་འདི་ཚུ་ལུ། རྒྱལ་བ་གཞན་ལས་ཐུགས་རྗེ་ཆེས་ཆེར་ལྷག་པ། རྒྱལ་བ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་མཆོག་གིས། སྔོན་གྱི་དུས་ན་རྒྱལ་པོ་རབ་གསལ་གྱི་སྐྱེ་བ་བཞེས་པའི་སྐབས་སུ་ལུ་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། གཉིས་པའི་ཤིང་རྟ་འདྲེན་པའི་གྲོགས་སུ་སྐྱེ་བའི་སྐབས་སུ་ལུ་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། རྫ་མཁན་གྱི་ཁྱེའུ་སྣང་བྱེད་གཟིགས་པའི་གི་སྐྱེ་བ་བཞེས་པའི་སྐབས་སུ་ལུ། སངས་རྒྱས་ཤཱཀྱ་ཐུབ་པ་ཆེན་པོའི་གི་སྐུ་མདུན་ལུ་བྱང་ཆུབ་མཆོག་ཏུ་ཐུགས་དང་པོ་བསྐྱེད་པ་ལས་བཟུང་ཞིནམ་ལས་བསྐལ་པ་གྲངས་མེད་གསུམ་གྱི་རིང་ལུ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཏེ་སྦེ་མཐར་དགའ་ལྡན་གྱི་ལྷ་ཡི་ཡུལ་ལུ་ལྷ་ཡི་བུ་དམ་པ་རྟོགས་དཀའ་བའི་སྐྱེ་བ་བཞེས་ཞིནམ་ལས་འཛམ་བུ་གླིང་གི་སེམས་ཅན་འདི་ཚུ་འདུལ་བའི་གི་དུས་ལུ་བབས་ཏེ་སྦེ། འཛམ་གླིང་ས་ཡི་ལྟེ་བ་རྒྱ་གར་རྡོ་རྗེ་གདན་གྱི་ཉེ་འདབས་རྒྱ་གར་གྱི་གྲོང་ཁྱེར་སེར་སྐྱ་ལུ་རྒྱལ་པོ་ཟས་གཙང་གི་སྲས་རྒྱལ་སྲས་དོན་ཀུན་གྲུབ་པའི་སྐྱེ་བ་བཞེས། དགུང་ལོ་29ཚུན་ཚོད་ཀྱི་ནང་འཁོད་ལུ་བཙུན་མོ་བཞེས་ཏེ་སྦེ་རྒྱལ་པོའི་རྒྱལ་སྲིད་སྐྱོང་བཞུགས་པའི་གི་སྐབས་སུ་ལུ་ལྷ་ཡི་རོལ་མོའི་གི་སྒྲ་ལས་བསྐུལ་མ། འཆི་མེད་མྱ་ངན་མེད་པ་སངས་རྒྱས་ཞིནམ་ལས། སྐོམ་པས་རབ་གདུངས་བདུད་རྩིས་ཚིམ་བྱ་ཞིང་ཟེར། དམ་པའི་ཆོས་ཀྱི་སྐོམ་པས་གདུང་བའི་གི་གདུལ་བྱ་འདི་ཚུ་ལུ་དམ་པའི་ཆོས་ཀྱི་བདུད་རྩི་གིས་ཚིམ་དགོ་ཟེར། སྔོན་གྱི་སྨོན་ལམ་ཚིག་མཆོག་དྲན་གྱིས་ལ་ཟེར། སྔོན་ཁྱོད་ར་གིས་ཏེ་ཐུགས་སྨོན་གནང་མི་གི་ཚིག་འདི་ཚུ་དྲན་ཞིནམ་ལས་གྲོང་ཁྱེར་འདི་ནས་མྱུར་དུ་མངོན་པར་འབྱུང་ཟེར། གྲོང་ཁྱེར་འདི་ཁ་ལས་ཏེ་ངེས་པར་འབྱུང་སྟེ་སྦེ་ཆོས་ལུ་བྱོན་དགོ་ཟེར། བསྐུལ་མ་དེ་སྦེ་མཛད་བཞིན་དུ་ཏེ་རྒྱ་གར་གྱི་གྲོང་ཁྱེར་སེར་སྐྱ་ལས་ངེས་པར་འབྱུང་སྟེ་སྦེ་མཆོད་རྟེན་རྣམ་དག་དྲུང་ལུ་བྱོན། རང་གི་དབུ་སྐྲ་ཉིད་ཀྱིས་བསིལ། ཆུ་མོ་ནེ་ར་ཛ་ནི་ལུ་བྱོན། ལོ་དྲུག་གི་དཀའ་བ་སྤྱད། དཀའ་ཐུབ་དེ་ལས་བཞེངས་ཏེ་སྦེ་རྒྱ་གར་རྡོ་རྗེ་གདན་ལུ་བྱོན། འདས་པའི་སངས་རྒྱས་གསུམ་མངོན་པར་རྫོགས་པ་སངས་རྒྱས་པའི་རྟེན་བྱང་ཆུབ་ཀྱི་ཤིང་གསུམ་ལུ་སྐོར་ར་གནང་སྟེ་སྦེ་བྱང་ཆུབ་ཀྱི་ཤིང་བཞི་པ་ལུ་རྩྭ་ཡི་གདན་བཏིང་། སྲོད་ལ་བདུད་དམག་བྱེ་བ་དུང་ཕྱུར་གྱི་དམག་ལས་རྒྱལ་ཏེ་སྦེ་རྒྱལ་བ་རྒྱལ་བ་ཞེས་པའི་གི་མཚན་ཐོབ། ནམ་གུང་ལུ་བསམ་གཏན་བཞི་པའི་རབ་མཐའ་ལུ་བརྟེན། རྟེན་འབྲེལ་12ལུགས་འབྱུང་ལུགས་ལྡོག་ཏུ་བལྟ་སྟེ་སྦེ་ཤེས་རབ་ཀྱི་མིག་གིས་ཡེ་ཤེས་རྙེད་དེ་སྦེ་མངོན་པར་རྫོགས་པ་སངས་རྒྱས་ཞིནམ་ལས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་ཡིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་འགྱུར་བས། མི་སྨྲ་ནགས་འདབ་ཉིད་དུ་གནས་པར་བྱའོ་སྙམ་ཟེར། ཏེ་ཞག་བདུན་ཕྲག་བདུན་གྱི་བར་དུ་ཆོས་མ་གསུང་བར་བཞུགས་ཡི་ཟེར། དེའི་སྐབས་སུ་ལུ་སངས་རྒྱས་ཀྱི་ཐུགས་དགོངས་ལུ་ག་དེ་སྦེ་གནང་ཡི་གོ་ཟེར་བ་ཅིན། འཇིག་རྟེན་ཀུན་ལ་སྙིང་བརྩེ་མཐའ་ཡས་པ་ཟེར། གཞན་གྱིས་གསོལ་བ་བཏབ་ན་ང་མི་སྡོད་ཟེར། སྐྱེ་བོ་འདི་ཀུན་ཚང་ལ་དད་པ་སྟེ། དེས་གསོལ་བ་བཏབ་ན་འཁོར་ལོ་བསྐོར་ཟེར། ད་འཇིག་རྟེན་གྱི་སྐྱེ་བོ་ཀུན་ལུ་ཏེ་སྙིང་བརྩེ་བ་མཐའ་ཡས་པ་ཡོད། སེམས་ཅན་ཐམས་ཅད་ལུ་ཆོས་བསྟན་ནི་ཨིན། ཨིན་ཏེ་འབད་རུང་ཆོས་འདི་གཞན་གྱིས་གསོལཝ་བཏབ་པ་ཅིན་ང་གིས་ཏེ་ཆོས་ཀྱི་འཁོར་ལོ་མི་བསྐོར། དེའི་སྐབས་སུ་ལུ་འཇིག་རྟེན་གྱི་སྐྱེ་བོ་ཀུན་ག་ར་ཏེ་ལྷ་ཚངས་པ་ལུ་དད་པ་འདུག་ཟེར། དེ་གིས་གསོལཝ་བཏབ་འགྱོ་བཅུག་པ་ཅིན་ང་གིས་ཆོས་འདི་གསུང་ནི་ཨིན་ཟེར་ཐུགས་དགོངས་དེ་སྦེ་གནང་སྟེ་བཞུགས་པའི་སྐབས་སུ་ལུ། སྟོང་གསུམ་མི་མཇེད་ཀྱི་བདག་པོ་ཚངས་པ་གཙུག་ཕུད་ཅན་འདི་གིས་མངོན་ཤེས་ཀྱིས་མཁྱེན་ཏེ་སྦེ་ཚངས་པའི་འཁོར་འབུམ་ཕྲག་68འཁྱིད་དེ་སྦེ་སངས་རྒྱས་ཀྱི་སྐུ་མདུན་བཅར། ལགཔ་ཐལ་མོ་སྦྱར་ཏེ་སྦེ་ཡེ་ཤེས་ཆེན་པོ་མཆོག་གི་དཀྱིལ་འཁོར་བསྒྲུབས་ནས་ནི་ཟེར། ཕྱོགས་བཅུ་ཀུན་ཏུ་འོད་ཟེར་རྣམ་པར་བཀྱེ་མཛད་དེ། ཡེ་ཤེས་ཟེར་གྱིས་མི་ཡི་པདྨོ་ཁ་འབྱེད་པ། རྨ་ཡི་ཉིན་མོ་དེ་རིང་ཅི་སླད་བཏང་སྙོམས་བཞུགས་ཟེར། ད་མངོན་པར་རྫོགས་པ་སངས་རྒྱས་ཆོས་ཀྱི་ཕུང་པོ་84000ཁོང་དུ་ཆུད་དེ་སྦེ་ཏེ་སེམས་ཅན་འདི་ཚུ་ལུ་དམ་པའི་ཆོས་གསུངས་ཞིནམ་ལས་ད་སེམས་ཅན་འདི་ཚུ་གི་ཏེ་བློ་ཡི་པདྨོ་ཁ་འབྱེད་དེ་སྦེ་མི་མཛད་པར་ག་ཅི་སྦེ་ཏེ་གདུལ་བྱ་བློས་བཏང་བཏང་སྙོམས་སྦེ་ག་ཅི་སྦེ་བཞུགསཔ་སྨོ་ཟེར་ཏེ་སངས་རྒྱས་ལུ་ཆོས་གསུང་དགོཔ་གི་བསྐུལ་མ་དེ་སྦེ་ཞུ་ཡི་ཟེར། དེའི་སྐབས་སུ་ལུ་སངས་རྒྱས་ཀྱིས་ཅང་མི་གསུང་བར་ཏེ་ཞལ་གྱིས་བཞེས་པའི་གི་ཚུལ་བསྟན་གནང་ཡི་ཟེར། དོ་རུང་སྟོང་གསུམ་མི་མཇེད་ཀྱི་བདག་པོ་ཚངས་པ་གཙུག་ཕུད་ཅན་འདི་གིས་ལྷ་བརྒྱ་བྱིན་གྲོགས་སུ་འདྲེན་ཞིནམ་ལས་ཏེ་ཚངས་པ་གིས་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་ཕུལ། ལྷ་བརྒྱ་བྱིན་གྱིས་དུང་དཀར་པོ་གཡས་སུ་འཁྱིལ་བ་ཕུལ་ཞིནམ་ལས་ཏེ་དང་པ་ར་བརྒྱ་བྱིན་གྱིས་དེ་སྦེ་གསོལཝ་བཏབ་ཅི་ཟེར། ཟླ་བ་ཉ་བ་གཟའ་ལས་ཐར་བ་ལྟར། ཁྱོད་ཀྱི་ཐུགས་ནི་རྣམ་པར་གྲོལ་བ་ལགས། གཡུལ་ལས་རྣམ་པར་རྒྱལ་བ་ བཞེངས་སུ་གསོལ། འཇིག་རྟེན་མུན་པ་ཤེས་རབ་འོད་འབྱུང་གསོལ་ཟེར་ཏེ་ཆོས་ཀྱི་འཁོར་ལོ་བསྐོར་བསྐོརཝ་སྦེ་བརྒྱ་བྱིན་གྱིས་དེ་སྦེ་གསོལཝ་བཏབ། དོ་རུང་ར་ཚངས་པ་གིས་ཀུན་ཏུ་འཚལ་བར་གྱུར་པ་མཆིས་ལགས་ཀྱིས། ཐུབ་པ་ཁྱོད་ཀྱིས་ཆོས་ནི་བསྟན་དུ་གསོལ་ཟེར་ཏེ་ཆོས་ཀྱི་འཁོར་ལོ་བསྐོར་གནང་དགོཔ་སྦེ་ལྷ་ཚངས་པ་དང་བརྒྱ་བྱིན་གཉིས་ཆ་དེ་སྦེ་གསོལ་བ་བཏབ་པའི་གི་ངོ་ནང་ལུ་སྟོན་པ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་མཆོག་གིས་ཚངས་པ་ང་ཡིས་ཐལ་བ་ཀུན། བཅོམ་ནས་ཚེགས་ཆེན་གྱིས་རྟོགས་པའི། ཆོས་འདི་སྲིད་པའི་འདོད་ཆགས་ཀྱིས། དཀྲིས་པས་བདེ་བླག་རྟོགས་མ་ཡིན་ཟེར། ད་ང་གིས་མཁྱེན་པའི་གི་ཆོས་འདི་ཏེ་སྲིད་པ་འཁོར་བ་ནང་ཡོད་པའི་གི་སྐྱེ་བོ་འདི་ཚུ་ག་ར་སྲིད་པའི་འདོད་ཆགས་ཀྱིས་དཀྲིས་ཏེ་སྦེ་ད་ཁོང་གིས་དེ་གི་དོན་འདི་རྟོགས་མི་ཚུགས་ནི་མས་ཟེར་སངས་རྒྱས་འདིས་དེ་སྦེ་གསུངས་གནང་ཡི་ཟེར། དེ་ལས་ལྷ་ཚངས་པ་གིས་འཇིག་རྟེན་ནང་ལུ་དབང་པོ་ཐ་མ་མ་ཚད་དབང་པོ་འབྲིང་དང་དབང་པོ་རྣོན་པོ་ཡང་ཡོད་ཟེར། དབང་པོ་འབྲིང་པོ་འདི་ཚུ་གི་ངོ་ནང་འབད་ཞིན་ན་ཏེ་དེ་ཚུ་གི་བློ་དང་འཚམས་པའི་གི་ཆོས་ཅིག་བསྟན་བཀའ་དྲིན་བསྐྱང་གནང་ཟེར་དེ་སྦེ་གསོལ་བ་བཏབ་ནང་ལུ་སངས་རྒྱས་ཀྱིས་ཚངས་པ་མི་རྣམས་ལ་ནི་གྱ་ནོམ་ཆོས། ཀླན་ཀ་མེད་ཚེ་མདོ་ཙམ་བཤད་པར་བྱ་ཟེར་ཏེ་མདོ་མཚན་ཉིད་ཐེག་པའི་གི་ཆོས་འདི་གསུངས་གནང་ནི་སྦེ་དེ་སྦེ་ཞལ་གྱིས་བཞེས་ཅི་ཟེར། ལྷ་ཚངས་པ་དང་བརྒྱ་བྱིན་གཉིས་ཀྱིས་གསོལ་བ་བཏབ་པའི་གི་ངོ་ནང་ལུ་ས་གནས་འབད་བ་ཅིན་ཡུལ་ཝཱ་ར་ཎ་སི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཚལ་ནང་ལུ། དུས་འབད་བ་ཅིན་ཟླ་བ་དྲུག་པའི་གི་ཚེས་4ལུ། འཁོར་ལྔ་ལྡན་བཟང་པོ་དང་ལྷ་བརྒྱད་ཁྲི་གཙོ་བོར་གྱུར་པའི་གི་གདུལ་བྱ་འདི་ཚུ་ལུ་ཆོས་འདུལ་བའི་སྡེ་སྣོད་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ལས་བརྩམས་ཏེ་སྦེ་བཀའ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་འདི་བསྐོར་གནང་གནངམ་ཨིན། ཆོས་འཁོར་གཉིས་པ་འདི་ས་གནས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལུ། འཁོར་ཐུན་མོང་དང་ཐུན་མོང་མ་ཡིན་པའི་འཁོར་འདི་ཚུ་ཆོས་མདོ་སྡེའི་སྡེ་སྣོད་སེམས་ཀྱི་བསླབ་པ་ལས་བརྩམས་ཏེ་སྦེ་བཀའ་བར་པ་མཚན་ཉིད་མེད་པའི་གི་ཆོས་ཀྱི་འཁོར་ལོ་འདི་བསྐོར་གནང་གནངམ་ཨིན། ཆོས་འཁོར་གསུམ་པ་འདི་རི་མ་ལ་ཡ་དང་གྱད་ཀྱི་ཡུལ་ཟེར་མ་ངེས་པའི་གནས་སུ་ན་འཁོར་འདི་ཐུན་མོང་མ་ཡིན་པའི་གི་འཁོར་འདི་ཚུ་ལུ། ཆོས་འདི་མངོན་པའི་སྡེ་སྣོད་ཤེས་རབ་ཀྱི་བསླབ་པ་ལས་བརྩམས་ཞིན་ན་ངེས་དོན་སྙིང་པོའི་མདོ་སོགས་ཁམས་ཀྱི་རང་བཞིན་བསྟན་པའི་གི་ཆོས། མཐར་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་ལུ་གདུལ་བྱ་རྒྱལ་པོ་ཟླ་བ་བཟང་པོ་ལ་སོགས་པའི་གི་ལས་ཅན་གྱི་འཁོར་འདི་ཚུ་ལུ་སྡེ་སྣོད་བཞི་པ་གསང་སྔགས་འབྲས་བུའི་གི་ཆོས་བསྟན་པར་མཛད་དེ་སྦེ་བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བ་ཟེར་ཞུ་ཡི་དོན་དམ་རྣམ་པར་ངེས་པའི་ཆོས་ཀྱི་འཁོར་ལོ་དཔག་ཏུ་མེད་པ་རྣམས་བསྐོར་བར་མཛད་གནང་ཡི། ད་རེས་ཟླཝ་དྲུག་པའི་གི་ཚེས་4ལུ་སངས་རྒྱས་ཀྱིས་གསུངས་གནང་མི་གི་ཆོས་བདེན་བཞིའི་ཆོས་འཁོར་ཟེརཝ་ད་བདེན་པ་བཞི་ཟེར་མི་འདི་ཏེ་སྡུག་བསྔལ་འཕགས་པའི་བདེན་པ། ཀུན་འབྱུང་འཕགས་པའི་བདེན་པ། འགོག་པ་འཕགས་པའི་བདེན་པ། ལམ་འཕགས་པའི་བདེན་པ་ཟེར་བདེན་པ་བཞི་འདི་ཨ་ནི་སྦེ་བཞག་པས། ད་སངས་རྒྱས་ཀྱིས་དང་པ་ར་ག་ཅི་གསུངས་ནུག་གོ། སྡུག་བསྔལ་འཕགས་པའི་བདེན་པ་འདི་ཏེ་སེམས་ཅན་འདི་ཚུ་ལུ་ངོ་སྤྲོད་གནང་གནངམ་ཨིན། ཏེ་ང་བཅས་ར་གིས་ཤེས་དགོཔ་འདི་ག་ཅི་སྨོ་ཟེར་བ་ཅིན་ང་བཅས་ག་ཅི་འབད་དེ་ཆོས་འབད་དགོཔ་སྨོ། ཆོས་འབད་དགོ་མི་འདི་སངས་རྒྱས་ཀྱི་དོན་དག་ལས་མེན། ཆོས་འབད་དགོ་མི་འདི་ང་བཅས་ར་ཆ་ཁྱབ་ག་ར་ཁམས་གསུམ་འཁོར་བ་ནང་ལུ་འགྲོ་བ་རིགས་དྲུག་གི་གནས་སོ་སོ་ནང་ལུ་རིགས་དྲུག་སོ་སོ་གི་སྡུག་བསྔལ་ཚད་མེད་པ་ཅིག་ང་བཅས་ར་ཆ་ཁྱབ་ག་ར་ལུ་མྱོང་སྟེ་སྦེ་ཡོད། ཨ་ནི་ང་བཅས་ཀྱིས་མྱོང་སྟེ་ཡོད་པའི་གི་སྡུག་བསྔལ་འདི་རྒྱུ་དང་རྐྱེན་མེད་པར་བྱུང་བྱུངམ་རྩ་ལས་ར་མེན། ཨ་ནི་ང་བཅས་ཀྱིས་མྱོང་སྟེ་ཡོད་པའི་གི་སྡུག་བསྔལ་འདི་སངས་རྒྱས་ཀྱིས་དང་པ་ར་སྡུག་བསྔལ་ཤེས་པར་བྱ་བ་ཟེར། ཁམས་གསུམ་འཁོར་བ་ན་འགྲོ་བ་རིགས་དྲུག་གི་གནས་དྲུག་ཡོད། རིགས་དྲུག་གི་གནས་དྲུག་ནང་ལུ་རིགས་དྲུག་སོ་སོ་གི་སྡུག་བསྔལ་ག་དེ་སྦེ་འདུག་གོ། ད་ལྟོ་ང་བཅས་ར་མི་ལུ་བཟུམ་ཅིག་འབད་ས་ཅི་རུང་སྐྱེ་བའི་སྡུག་བསྔལ། རྒས་པའི་གི་སྡུག་བསྔལ། ན་བའི་གི་སྡུག་བསྔལ། འཆི་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། གཉེན་བྱམས་པ་དང་བྲལ་བའི་སྡུག་བསྔལ། དགྲ་སྡུག་པ་དང་འཕྲད་པའི་གི་སྡུག་བསྔལ། མི་འདོད་པ་ཐོག་ལུ་བབས་པའི་སྡུག་བསྔལ། འདོད་པ་ཐོག་ཏུ་བབས་མ་ཚུགས་པའི་གི་སྡུག་བསྔལ། སྡུག་བསྔལ་གྱངས་ཁ་མེདཔ་ཅིག་ང་བཅས་ཆ་ཁྱབ་ལུ་ཡོད་ཟེར་ང་བཅས་ཀྱིས་ཨ་ནི་ཤེས་དགོ་པས་ད། ཏེ་སྡུག་བསྔལ་ཤེས་པར་བྱ་བ་ཟེར། སྡུག་བསྔལ་འདི་སངས་རྒྱས་ཀྱིས་དཔེ་ག་དང་སྦྱར་ཏེ་སྦེ་གསུངས་བཞག་ཡི་ཟེར་བ་ཅིན་ནད་ནི་ཤེས་བྱ་ཟེར། དཔེ་བཞག་པ་ཅིན་ནདཔ་ཅིག་ཡོད་པ་ཅིན་དང་པ་ར་ཏེ་ནདཔ་འདི་གི་ན་ཚ་འདི་ཏེ་ཤེས་དགོ་པས་ད། ཨ་ནི་གི་འགྲོས་བཟུམ་སྦེ་སྡུག་བསྔལ་ཟེར་མི་འདི་ང་བཅས་ར་གིས་ཤེས་དགོ་ཟེར། སྡུག་བསྔལ་ཤེས་ཞིནམ་ལས་ཨའོ་སྡུག་བསྔལ་འདི་དགོ་ར་མི་དགོ་པས་ཟེར། ནད་འདི་དགོ་ར་མི་དགོ་པས་ཟེར། ཏེ་ནདཔ་འདི་གིས་ནད་འདི་དགོ་ར་མི་དགོ་པས་ཟེརཝ་ད་ལུ་ཏེ་ཨ་ནི་ནད་འདི་གི་རྒྱུ་འདི་ཏེ་དྲུང་འཚོ་ལུ་བསྟེན་ཞིནམ་ལས་ནད་འདི་གི་རྒྱུ་འདི་ ངོས་འཛིན་འབད་དེ་སྦེ་ནད་ཀྱི་རྒྱུ་འདི་སྤང་མི་མེན་ན། དཔེ་ཨ་ནི་གི་འགྲོས་བཟུམ་སྦེ་དེ་ལས་སངས་རྒྱས་ཀྱིས་ཀུན་འབྱུང་སྤང་བར་བྱ་བ་ཟེར་གསུངས་ཏེ་སྦེ་ཡོད་པས། ཏེ་ཀུན་འབྱུང་ཟེར་མི་འདི་ག་ཅི་སྨོ་ཟེར་བ་ཅིན་སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་པ་འདི་ལུ་ཀུན་འབྱུང་ཟེར་སླབ་ཨིན། ད་ཨ་ནི་སྡུག་བསྔལ་གྱི་རྒྱུ་འདི་ག་ཅི་ལས་བྱུངམ་སྨོ་ཟེར་བ་ཅིན་རྒྱུ་ལས་དང་ཉོན་མོངས་པ་འདི་སྤང་ད་པ་ཅིན་འབྲས་བུ་སྡུག་བསྔལ་འདི་འབྱུང་དགོཔ་ར་མེད། འབྱུང་ར་མི་འབྱུང་། འབྲས་བུ་སྡུག་བསྔལ་གྱི་རྒྱུ་མེད་པར་འབྲས་བུ་ག་དེ་སྦེ་འབྱུང་། ད་ཨ་ནི་འབྲས་བུ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ལས་དང་ཉོན་མོངས་པ་འདི་སངས་རྒྱས་ཀྱིས་སྤང་བར་བྱ་བ་ཟེར་ཀུན་འབྱུང་སྤང་བར་བྱ་བ་ཟེར་ངོ་སྤྲོད་འབད་དེ་སྦེ་ཡོད། ད་ཨ་ནི་སྡུག་བསྔལ་འདི་ང་བཅས་ལུ་འདྲིས་མ་ཚུགས། ཏེ་བཟོད་མ་ཚུགས་པའི་གི་སྡུག་བསྔལ་ཅིག་མྱོང་སྟེ་འོངམ་ད་ང་བཅས་ཀྱིས་དང་པ་ར་སྡུག་བསྔལ་གྱི་རྒྱུ་འདི་ངོས་འཛིན་དགོ། ཏེ་སྡུག་བསྔལ་གྱི་རྒྱུ་འདི་སངས་རྒྱས་ཀྱིས་ཀུན་འབྱུང་ཨིན་ཟེར་ལས་དང་ཉོན་མོངས་པ་ཨིན་ཟེར་ངོ་སྤྲོད་རྐྱབ་སྟེ་སྦེ་བཞག་ཡི། ཀུན་འབྱུང་ལས་དང་ཉོན་མོངས་པ་འདི་སྤང་དགོ་ཟེར་བཀའ་གནང་སྟེ་སྦེ་ཡོད། དཔེ་བཞག་པ་ཅིན་ནད་འདི་གི་ན་ཚ་འདི་གི་ཟུག་འདི་འབད་ར་མ་ཚུགསཔ་ད་ན་ཚ་འདི་གི་རྒྱུ་འདི་ག་ཅི་ཨིན་ན་ཟེར་འཚོལ་ཞིནམ་ལས་ཏེ་དེ་ལས་ན་ཚ་འདི་གི་རྒྱུ་ནད་གཞི་འདི་ཕར་སྤངམ་མེན་ན། ཏེ་དཔེ་ཨ་ནི་གི་འགྲོས་བཟུམ་སྦེ་ཏེ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ལས་དང་ཉོན་མོངས་པ་འདི་ཕར་སྤང་དགོ་ཟེར་སངས་རྒྱས་ཀྱིས་དེ་སྦེ་བཀའ་གནང་སྟེ་སྦེ་ཡོད། ད་ནདཔ་འདི་གི་ན་ཚ་འདི་གི་རྒྱུ་ནད་གཞི་འདི་ཕར་མེདཔ་བཟོ་དགོཔ་འདྲཝ་ཅིག་འབད་བ་ཅིན་ག་ཅི་འབད་དགོ་པས་གོ། ཏེ་ནད་གཞི་འདི་ཕར་མེདཔ་བཟོ་དགོཔ་འདྲཝ་ཅིག་འབད་བ་ཅིན་ཏེ་དེ་ལས་དྲུང་འཚོ་ལུ་བསྟེན་ཞིནམ་ལས་སྨན་ཟ་ཞིནམ་ལས་ཏེ་སྨན་ཚུལ་དང་མཐུན་པ་སྦེ་ཟ་ཞིནམ་ལས་སྨན་འདི་གིས་ན་ཚ་འདི་གི་རྒྱུ་ནད་གཞི་འདི་ཕར་མེདཔ་བཟོ་ཚུགས་དོ་ཡོད་པས། དཔེ་ཨ་ནི་གི་འགྲོས་བཟུམ་སྦེ་སྡུག་བསྔལ་གྱི་རྒྱུ་འདི་ཀུན་འབྱུང་ལས་དང་ཉོན་མོངས་པ་ཨིན་མས། ཀུན་འབྱུང་ལས་དང་ཉོན་མོངས་པ་འདི་ང་བཅས་ལུ་ཡོད་ནི་འདི་གིས་དེ་གི་ལས་ཉོན་གྱི་རྒྱུ་ལས་བརྟེན་འབྲས་བུ་སྡུག་བསྔལ་འདི་མྱོངམ་ཨིན་པས། ད་འབྲས་བུ་སྡུག་བསྔལ་འདི་མ་དགོཔ་ནང་ལུ་དེའི་རྒྱུ་ཀུན་འབྱུང་ལས་ཉོན་འདི་སྤང་དགོཔ་ཡ་ཟེར། ད་ཀུན་འབྱུང་ལས་ཉོན་འདི་ག་ཅི་གིས་སྤང་ནི་ཨིན་ན་ཟེར་བ་ཅིན་ནད་འདི་སྨན་གྱིས་སྤང་དོ་ཡོད་འགྲོས་བཟུམ་སྦེ་ཀུན་འབྱུང་ལས་ཉོན་འདི་ཏེ་ལམ་འཕགས་པའི་བདེན་པ་ཟེར་དམ་པའི་གི་ཆོས་འདི་ཨིན། ད་ཨ་ནི་ལམ་འཕགས་པའི་བདེན་པ་དམ་པའི་གི་ཆོས་འདི་ཏེ་ཉམས་སུ་ལེན་ཞིནམ་ལས་ཏེ་སྨན་འདི་ཚུལ་དང་མཐུན་པ་སྦེ་ང་བཅས་ར་གིས་བསྟེནམ་འདྲཝ་ཅིག་འབད་བ་ཅིན་སྨན་འདི་ཟཝ་འདྲཝ་ཅིག་འབད་བ་ཅིན་དེ་གིས་ནད་འདི་མེདཔ་བཟོ་དོ་ཡོད་འགྲོས་བཟུམ་སྦེ་ལམ་འཕགས་པའི་བདེན་པ་དམ་པའི་ཆོས་འདི་ང་བཅས་ར་གིས་ཁ་སྨོ་བསམ་པའི་བྱེ་བྲག་དང་མཐུན་པ་སྦེ་ང་བཅས་ར་གི་བློ་འདོད་དང་བསྟུན་ང་བཅས་ར་གི་ནུས་ཚོད་དང་བསྟུན་ཉམས་སུ་ལེན་པ་ལས་བརྟེན་ཏེ་སྦེ་ཏེ་ཆོས་འདི་གི་ནུས་པ་འདི་གིས་ཆོས་འདི་གཉེན་པོ་ཨིན། དེ་གི་ནུས་པ་འདི་གིས་རྒྱུ་ཀུན་འབྱུང་ལས་ཉོན་འདི་ཕར་སྤང་འགྱོ་དོ་ཡོད་པས། དེ་འབད་ནི་འདི་གིས་སངས་རྒྱས་ཀྱིས་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ལས་ཉོན་སྤོང་བའི་གི་གཉེན་པོ་འདི་ལམ་འབད་ནི་འདི་གིས་ལམ་འཕགས་པའི་བདེན་པ་ཟེར། ཏེ་སྨན་ང་བཅས་ར་ལུ་རྒྱུད་ལུ་བསྟེན་དོ་ཡོད་འགྲོས་བཟུམ་སྦེ་ལམ་འཕགས་པའི་བདེན་པ་འདི་རྒྱུད་ལུ་བསྟེན་པར་བྱ་བ་ཨིན་ཟེར། ལམ་འཕགས་པའི་བདེན་པ་དམ་པའི་ཆོས་འདི་ང་བཅས་ར་གིས་ཉམས་སུ་ལེན་དགོ་ཟེར་སངས་རྒྱས་ཀྱིས་ཨ་ནི་སྦེ་ངོ་སྤྲོད་རྐྱབ་སྟེ་སྦེ་བཞག་ཡི། ད་སྨན་འདི་ང་བཅས་ཀྱིས་ཚུལ་དང་མཐུན་པ་སྦེ་ཟ་ལོངས་སྤྱོད་སྦེ་འབདཝ་ད་ཏེ་ནད་ཀྱི་རྒྱུ་འདི་ཏེ་མེདཔ་བཟོ་བའི་སྒང་ལས་འབྲས་བུ་ནད་ལས་བྱུང་མི་གི་འབྲས་བུ་ན་ཚ་འདི་མི་འབྱུང་མས་མེན་ན། ཏེ་ན་ཚ་མེད་པའི་ཞི་བདེ་འདི་ཐོབ་ཚུགས་པས་མེན་ན། དཔེ་ཨ་ནི་གི་འགྲོས་བཟུམ་སྦེ་སྨན་དང་འདྲ་བའི་གི་ཆོས་ལམ་འདི་ང་བཅས་ཀྱིས་ཉམས་སུ་ལེན་མི་སྒང་ལས་ཏེ་ནད་དང་འདྲ་བའི་གི་ཀུན་འབྱུང་ལས་ཉོན་འདི་ཕར་སྤང་འགྱོཝ་ད་ལུ་རྒྱུ་ཀུན་འབྱུང་ལས་ཉོན་མེད་པའི་སྒང་ལས་ཏེ་འབྲས་བུ་སྡུག་བསྔལ་འདི་ཕར་ཞི་སྟེ་སྦེ་ཏེ་འགོག་པ་འཕགས་པའི་བདེན་པ་ཟེར་འགོག་པ་བདེ་བའི་གི་གནས་དང་འདྲ་བ་འདི་ཏེ་ང་བཅས་ཀྱིས་ཐོབ་སྟེ་འོང་མི་དང་ཐར་པ་དང་ཐམས་ཅད་མཁྱེན་པ་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཟེར་མི་གི་ཞི་བདེ་འདི་ཏེ་ང་བཅས་ལུ་ཐོབ་དོ་ཡོད་པས། ཨ་ནི་འབད་ནི་འདི་གིས་སངས་རྒྱས་ཀྱིས་ཟླ་བ་དྲུག་པའི་གི་ཚེས་4ལུ་ཆོས་འཁོར་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་ཟེར་སྡུག་བསྔལ་ཤེས་པར་བྱ་བ་ཟེར་ཀུན་འབྱུང་སྤང་བར་བྱ་བ་ཟེར་འགོག་པ་ཐོབ་པར་བྱ་བ་ཟེར་འགོག་པ་འཕགས་པའི་བདེན་པ་འདི་ཞི་བདེ་འདི་ཨིན། ཐར་པ་འདི་ཨིན། ཨ་ནི་ཐོབ་བྱ་ཨིན། ལམ་རྒྱུད་ལ་བརྟེན་པར་བྱ་བ་ཟེར་ལམ་འཕགས་པའི་བདེན་པ་འདི་ང་བཅས་ར་གི་རྒྱུད་ལུ་ཆོས་འདི་ཨིན། ཉམས་སུ་ལེན་ནི་ཨིན། ལེན་པར་བྱ་བ་ཨིན་ཟེར་བདེན་པ་བཞིའི་ཆོས་སངས་རྒྱས་ཀྱིས་ཨ་ནི་སྦེ་གསུངས་གནང་ཡི་ཟེར་ཞུ། ད་སངས་རྒྱས་ཀྱིས་ཏེ་ཟླ་བ་དྲུག་པའི་ཚེས་4ལུ་ཆོས་ཀྱི་འཁོར་ལོ་བསྐོར་བ་ལས་འགོ་བཟུང་ཆོས་འཁོར་རིམ་པ་གསུམ་གསུངས་གནང་། དེ་ལས་རྒྱ་གར་ནང་ལུ་ཏེ་འཕགས་པའི་གནས་བརྟན་16། བསྟན་པའི་གཏད་རབས་བདུན། ཏེ་རྒྱན་དྲུག་མཆོག་གཉིས་ལ་སོགས་པའི་གི་པཎྜི་ཏ་བསམ་གྱིས་མི་ཁྱབ་པ། གྲུབ་ཐོབ་84ལ་སོགས་པའི་གི་ཏེ་རྒྱ་གར་གྱི་པཎྜི་ཏ་འདི་ཚུ་གྲུབ་ཐོབ་འདི་ཚུ་གིས་སྦེ་ཆོས་འདི་རྒྱ་གར་ནང་སྤེལ། དེ་ལས་སྦེ་རིམ་པ་བཞིན་དུ་ལོ་ཙཱ་བ་འདི་ཚུ་གིས་བོད་ལུ་བསྒྱུར། དེ་ལས་རིམ་པ་བཞིན་དུ་ང་བཅས་ར་གི་ལྷོ་མོན་ཁ་བཞི་གི་ལྗོངས་འདི་ནང་ལུ་ཡང་ཏེ་ཨོ་རྒྱན་གུ་རུ་རིན་པོ་ཆེ་དང་དཔལ་ལྡན་འབྲུག་པ་ཞབས་དྲུང་རིན་པོ་ཆེ་ཏེ་རྗེ་མཁན་ཁྲི་རབས་དང་པོ་ལས་ཁྲི་རབས་70པ་ཚུན་ཚོད་ཀྱི་ཏེ་ མཁན་སློབ་ཏེ་མཁས་པ་དང་གྲུབ་པ་ཏེ་མཁན་སྤྲུལ་འདི་ཚུ་གི་བཀའ་དྲིན་ལས་བརྟེན་ཞིནམ་ལས་ད་ལྟོ་ཚུན་ཚོད་ཀྱི་ནང་འཁོད་སངས་རྒྱས་ཀྱི་བསྟན་པ་མ་ཉམས་པར་ཡོད་ཟེར། ད་ནཱ་ལས་ཕར་ཡང་སངས་རྒྱས་ཀྱི་བསྟན་པ་འདི་ཡུན་རིངམོ་སྦེ་གནས་དགོཔ་འདྲཝ་ཅིག་འབད་བ་ཅིན་ང་བཅས་ར་ཆ་ཁྱབ་ག་ར་ལུ་སངས་རྒྱས་ཀྱི་བསྟན་པ་དང་འདོད་དང་དད་པ་ཏེ་དེ་ལས་སངས་རྒྱས་ཀྱི་བསྟན་པ་འདི་ལུ་ཏེ་གཅེས་སྤྲས་འདི་ཚུ་དགོ་ཟེར། ཏེ་ང་བཅས་ར་ག་ར་གིས་སངས་རྒྱས་ཀྱི་བསྟན་པ་ལུ་གཅེས་སྤྲས་བསྐྱེད། སངས་རྒྱས་ཀྱི་བསྟན་པ་འདི་ང་བཅས་ར་ཆ་ཁྱབ་ཀྱི་སེམས་ཐོག་ལུ་བསྐྱེད་དེ་སྦེ་ཉམས་སུ་ལེན་སྦེ་འབད་བ་ཅིན་དོ་རུང་ནཱ་ལས་ཕར་ལོ་སྟོང་ཕྲག་སྟོང་ཕྲག་སྦེ་འཇིག་རྟེན་ནང་སངས་རྒྱས་ཀྱི་བསྟན་པ་འདི་མ་ཉམས་པར་སྡོད་འོང་ཟེར། ཏེ་སངས་རྒྱས་ཀྱི་བསྟན་པ་འདི་མ་ཉམས་པར་ཡོདཔ་འདྲཝ་ཅིག་འབད་བ་ཅིན་ཏེ་དེ་གི་འབྲས་བུ་འདི་ག་ཅི་སྨོ། ཏེ་འབངས་རྣམས་ཞི་བདེ་དང་བདེ་སྐྱིད་ཀྱི་དཔལ་འདི་ཏེ་དེ་ལས་དེ་ལས་བརྟེན་ཏེ་སྦེ་བྱུང་ཚུགས་ཟེར། ད་ཨ་ནི་འབདཝ་ད་ལུ་ད་ལྟོ་ང་བཅས་ར་ནང་པ་སངས་རྒྱས་པའི་ཆོས་འབད་མི་འདི་ཚུ་གིས་ཟླ་བ་དྲུག་པའི་ཚེས་4་ད་རིས་ཀྱི་དུས་འདི་ང་བཅས་ཆ་ཁྱབ་ཀྱི་དུས་ཆེན་གནམ་མེད་ས་མེད་རྩ་ཆེ་དྲགས་ཅིག་སྦེ་བརྩི་ཞིནམ་ལས་དུས་ཆེན་འདི་ནང་ལུ་ང་བཅས་ར་གིས་ཏེ་ཕྱག་དང་སྐོར་ར་གནས་སྐོར་རྐྱབ་ནི་འདི་ཚུ་ཡང་ཁག་ཆེ་བའི་ཁར་ལུ་ལྷག་པར་དུ་སྟོན་པ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལུ་བཀའ་དྲིན་རྗེས་སུ་དྲན་ཏེ་སྦེ་ཏེ་ཁོ་གི་མཚན་སྔགས་འདི་ཚུ་ཏེ་འབུམ་འབུམ་སྦེ་བསགས་ཞིནམ་ལས་ཏེ་སྤྱིར་གྱིས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ལས་ངན་སྡིག་སྒྲིབ་འདི་ཚུ་དག་སྟེ་སྦེ་ཏེ་གནས་སྐབས་མཐོ་རིས་ཀྱི་ཡོན་ཏན་བདུན་མཐར་ཐུག་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པའི་གི་དོན་ལུ་ཐུགས་སྨོན་གནང་དགོ། ལྷག་པར་དུ་ཏེ་ཆོས་ལྡན་གྱི་རྒྱལ་ཁབ་ང་བཅས་ར་གི་རྒྱལ་ཁབ་འདི་ཏེ་ཆོས་སྲིད་གཉིས་ཀྱི་ཆབ་སྲིད་སྐྱོང་ནི་གི་མི་དབང་མངའ་བདག་ཡབ་སྲས་འདི་ཚུ་སྐུ་ཚེ་བསྐལ་བརྒྱར་ཞབས་པད་བརྟན། མཛད་པ་འཕྲིན་ལས་དར་ཞིང་རྒྱས་ཏེ་སྦེ་ཏེ་ད་ལྟོ་ཚུན་ཚོད་ནང་འཁོད་དབང་ཕྱུག་བརྒྱུད་འཛིན་གྱི་རྒྱལ་བརྒྱུད་འདི་ཚུ་གིས་རྒྱལ་ཁབ་ཆོས་བཞིན་དུ་བསྐྱངས་མི་བཀའ་དྲིན་ལས་ཏེ་ང་བཅས་རའི་རྒྱལ་ཁབ་འདི་ནང་ལུ་སངས་རྒྱས་ཀྱི་བསྟན་པ་མདོ་སྔགས་ཡོངས་སུ་རྫོགས་པ་མ་ཉམས་པར་ཡོད་མི་འདི་དེ་གི་བཀའ་དྲིན་ཨིན། དོ་རུང་ནཱ་ལས་ཕར་དབང་ཕྱུག་བརྒྱུད་འཛིན་གྱི་རྒྱལ་བརྒྱུད་འདི་ཚུ་གིས་རྒྱལ་ཁབ་ཆོས་བཞིན་དུ་བསྐྱངས་ཏེ་སྦེ་ཏེ་ང་བཅས་ར་གི་རྒྱལ་ཁབ་ནང་ལུ་ཆོས་སངས་རྒྱས་ཀྱི་བསྟན་པ་འདི་དར་ཞིང་རྒྱས་བཅུག་ཟེར། ཏེ་འཇིག་རྟེན་གྱི་ཁམས་ཐམས་ཅད་ནང་ལུ་འབྱུང་བཞི་གི་འཁྲུག་རྩོད་འདི་ཚུ་མ་བྱུང་། ཏེ་འགལ་རྐྱེན་བར་ཆད་ཤིན་ཏུ་ཞི། ཚེ་དང་བསོད་ནམས་འདི་ཚུ་རྒྱས། ཏེ་མཐར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པའི་གི་སྨོན་ལམ་གྱི་མཚམས་སྦྱར་བའི་གི་དུས་འདི་ད་རེས་ཀྱི་དུས་ཆེན་པོ་འདི་ལུ་ཨིན་ཟེར་ཞུ་ནི། ད་དེ་ཚུ་ག་ར་ཐུགས་ཁར་བཞག་ཞིནམ་ལས་ང་བཅས་ར་ཆ་ཁྱབ་ཀྱིས་ད་རེས་ལས་འགོ་བཙུགས་ཏེ་སྦེ་ཏེ་དཀོན་མཆོག་གསུམ་རང་གི་སྐྱབས་དང་མགོན་པོ་བསྟེན། ཆོས་འདི་ལུ་ཁས་བླངས་དམ་བཅའ་བརྟན་པོ་ཅིག་ཕུལ། ཏེ་ཆོས་ཉམས་སུ་ལེན་ནི་འདི་ལུ་བརྩོན་པ་རྒྱ་ཆེ་དྲགས་སྦེ་བསྐྱེད་ཞིནམ་ལས་ཏེ་འཇིག་རྟེན་གྱི་ཁམས་ནང་ལུ་སངས་རྒྱས་ཀྱི་བསྟན་པ་འདི་ཡུན་རིང་དུ་གནས་པའི་གི་ཏེ་ཐབས། སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པའི་གི་ཏེ་སེམས་ཤུགས་རང་རང་སོ་སོ་གི་ཁ་ཐུག་ལས་སྦེ་སྙིང་སྟོབས་བསྐྱེད་དེ་སྦེ་ཏེ་མཛད་གནང་དགོ་ཟེར་ཞུ་ནི།